ད་དེ་ཡིན་དུས་ད་ལྟ་དངོས་སུ་བྱེད་མ་ཐུབ་ན་ཡང་ཡིད་ལ་ཅུང་ཟད་དྲན་ནས་ད་ལྟ་སྐར་མ་གཅིག་གཉིས་ཅིག་ལ་དེ་གནང་ན། འགུལ་བ་དང་། ད་གཟུགས་པོ་གཡོ་དགོས་ཀྱི་འདུག་བ། འགུལ་བ་དང་། ད་སོ་སོ་ག་རེ་གཡོ་ན་འགྲིག་གི་རེད། སྐོར་ར་བརྒྱབ་ན་འདྲ། གཡས་གཡོན་ལ་གཡོ་ན་འདྲ། མདུན་རྒྱབ་བྱས་ན་ཡང་འདྲ། དེ་ལ་སྙིང་པོ་འདུག་བས། ད་ལྟ་དགོས་པ་རེད་འདུག་བ། དགོས་པ་འདུག་བས། ཕན་ཐོགས་འདུག་བས། ད་ད་ལྟ་ང་ཚོ་ཕྱག་རྒྱུན་ཙམ་ཞིག་རེད། དེ་ལ་ཞེ་དྲག་ཕན་ཐོགས་མེད་པ་ཧ་གོ་ཡོང་དུས་ད་ལུས་མི་འགུལ་བ། ངང་ཞག་ལ་གནས་ཐུབ་ན། ད་འདི་རྒྱུན་དུ་སྤྱོད་ལམ་ནང་ལ་འགྲོ་ཐུབ་དགོས་པ་རེད། ད་ལྟ་ང་ཚོ་ངོ་སྤྲོད་མདོར་བསྡུས་ཅིག་རེད། དེའི་རྒྱུན་དུ་ཉམས་ལེན་ནང་ལ་འགྲོ་དགོས་དུས་ཉམས་ལེན་ལ་འགྲོ་ཡ་ལ་ཚད་ཕེབས་ཀྱི་ཐོག་ལ་སླེབས་ཐུབ་དགོས་པ་རེད། སེམས་ལ་སྒྲོ་འདོགས་ཆོད་དགོས་པ་རེད། གདེང་ཐོབ་དགོས་པ་རེད། དེ་ལ་དགོས་པ་ག་རེ་འདུག་ཟེར་ན་ལུས་ལ་ཞེན་པ་ལོག་ཡ། ད་ལུས་འདི་ལ་སྙིང་པོ་མི་འདུག་ལུས་འདི་ལ་དགོས་པ་མི་འདུག་བསམ། དེ་ཡིན་དུས་ལུས་ལ་ཞེན་ཆགས་ཟད་ཐུབ་ཀྱི་འདུག་བ། ད་ལྟ་ང་ཚོ་ལུས་ལ་ཞེན་ཆགས་ཡོད་ཡོང་དུས་ལྟོགས་ན་ཟས་ཟ་བ། སྐོམ་ན་ཆུ་འཐུང་བ། གྲང་ན་གོས་གོན་པ་ལ་སོགས་པ། ན་ན་སྨན་ཟ་བ་ལ་སོགས་པའི་གི་ཐབས་སྣ་ཚོགས་པ། འཇིག་རྟེན་གྱི་ཐབས་སྣ་ཚོགས་པ་སྟོན་པ་དེ་རྒྱུ་མཚན་གང་ཡིན་ཞེ་ན། ལུས་ལ་ཞེན་ཅིང་ཆགས་པ། འཁོར་བ་ཐོག་མ་མེད་པ་ནས་ལུས་དང་བདག་ཏུ་འཛིན། བདག་ཏུ་འཛིན་པ་ལ་བརྟེན་ནས་ང་ན་སོང་། ང་ཚ་སོང་། ང་གྲང་སོང་བསམ་པའི་གི་ལུས་ལ་ཡང་འཛིན་ཆགས་ཆེན་པོ་ཅིག་གི་ཐོག་ནས་ཇི་ཙམ་འཛིན་ཆགས་ཡོད་ན་དེའི་ཚོད་ཀྱིས་སྡུག་བསྔལ་མང་པོ་ཡོང་གི་ཡོང་བསྡད་ཡོད་རེད། རྣལ་འབྱོར་པ་ཡིན་ན་ལུས་ལ་ཞེན་ཆགས་དང་འཛིན་ཆགས་མེད་པས། ན་ན་ཡང་ན་ཐོག་ཏུ་རྐྱེན་ཐེག་པ། ཚ་ན་ཡང་ཚ་ཐོག་ཏུ་རྐྱེན་ཐེག་པ། ལུས་ལ་ཉམ་ང་བ་དང་བར་ཆད་ལ་སོགས་པ་གང་བྱུང་ན་ཡང་དེ་དག་ལ་མི་འཇིགས་པའི་གདེང་གི་ཐོག་ནས། རྐྱེན་ངན་ཀྱང་ལམ་ལ་ཚུར་བསྒྱུར་ཐུབ་པ། ན་བ་ཉམས་ལེན་གྱི་གྲོགས་སུ་བསྒྱུར་ཐུབ་པ། ཚ་བ་ཉམས་ལེན་གྱི་གྲོགས་སུ་བསྒྱུར་ཐུབ་པ། རྐྱེན་ཆག་སྒོ་གང་བྱུང་ན་ཡང་དེ་ཡི་རྐྱེན་དབང་དུ་མ་སོང་བར་རྐྱེན་དེ་ཉིད་བྱང་ཆུབ་སྒྲུབ་པའི་གྲོགས་སུ་འགྲོ་ཐུབ་པ། རྫོགས་པ་ཆེན་པོའི་ལྟ་བ། རྫོགས་པ་ཆེན་པོའི་སྒོམ། རྫོགས་པ་ཆེན་པོའི་སྤྱོད་པ་གི་བོགས་འདོན་ལ་འགྲོ་ཐུབ་པ། ནགས་ལ་མེ་ཆེན་པོ་ཤོར་བས་དེ་ཡི་གྲོགས་སུ་རླུང་དགོས་པ་ལྟར་དུ། རྣལ་འབྱོར་པའི་གི་རྟོགས་པའི་གི་གདེང་ཚོད་གོང་འཕེལ་དུ་ན་འཕར་བ་ལ། དེ་ཡི་གྲོགས་ལ་རྐྱེན་ངན་སྣ་ཚོགས་པ་ཡོད་དགོས་པ། བདག་ན་བ་ལས་ན་ན་བར་བྱིན་གྱིས་བརླབ་ཏུ་གསོལ། ཚ་བ་ལས་ན་ཚ་བར་བྱིན་གྱིས་བརླབ་ཏུ་གསོལ། བར་ཆད་དང་གདོན་བགེགས་བྱུར་དང་ལྟས་ངན་ལ་སོགས་པ་གང་བྱུང་ན་ཡང་དེ་ཡིས་ཕན་ན་དེ་ལྟ་བུ་ཡོང་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་རེ་དོགས་འགོག་དགོས་ཀྱི་འདུག་བ། ད་དེ་རེད། འཁོར་འདས་ལུས་ཀྱི་འཁོར་འདས་རུ་ཤན་འབྱེད་ལ། དེ་མེད་ན་ང་ན་སོང་བསམ་ཡོང་དུས། དེ་ནི་ན་བའི་གི་རྐྱེན་དབང་དུ་ཤོར་ཡོང་དུས། ལྟ་བའི་གི་གདེང་ནས་མི་འདུག་སྒོམ་པའི་གི་དྲོད་ནས་མི་འདུག་སྤྱོད་པའི་གི་ཚད་ནས་མི་འདུག་དེ་མེད་ཡོང་དུས་དེ་བར་ཆད་མང་དུ་འགྲོ་བ་རེད། ད་ན་བ་དང་ན་ཚ་དང་། ལུས་ཀྱི་ན་ཚ་དང་ལུས་ཀྱི་བར་ཆད་དང་ང་ཚོ་ང་གཉིས་འཁྲུག་པ་རྒྱག་དགོས་པ་རེད། ད་འཁྲུག་པ་བརྒྱབ་ནས། ཁྱོད་ན་མ་ཐུབ་ན་ཁྱོད་ནད་མེད་ཟེར་ནས་ལབ་དགོས་འདུག་བ། ཁྱོད་ཚ་མ་ཐུབ་ན་ཁྱོད་ཚ་བ་མེད། ཁྱོད་བར་ཆད་བྱུང་བ་ན་ཁྱོད་བར་ཆད་མེད་ཟེར་ནས་ཕར་སྡིགས་སྡིགས་བྱས་ནས། དེ་བཞིན་དུ་རྐྱེན་ངན་པ་བར་ཆད་ནད་དང་གནོད་པ་དེ་ཚོ་ཐམས་ཅད་ལ་ཡང་ཚུར་དང་དུ་ལེན་ནས། རྗེ་བཙུན་མི་ལ་རས་པ་ལ་འདྲེ་ཡོང་ནས་བར་ཆད་བྱས་པ་རེད། དང་པོ་ཏོག་ཙམ་འཇིགས་སྐྲག་བྱུང་བ་རེད། བླ་མ་མར་པའི་གདམས་ངག་ཐུགས་ལ་དྲན་ཡོང་དུས། ཨོ། འདྲེ་དེ་རིང་བྱོན་པ་ངོ་མཚར་ཆེ། སང་ཉིན་ཅིས་ཀྱང་འབྱོན་པར་ཞུ། སྐབས་སྐབས་སུ་གསུང་ལན་ཡང་ཡང་བྱེད་གསུངས་འདུག་བ། འདྲེ་དེ་རིང་ཕེབས་ཤག་བཀའ་དྲིན་ཆེ། སང་ཉིན་ཡང་ཕེབས་རོགས་གྱིས། ང་རང་གཉིས་མཚམས་མཚམས་བགྲོ་གླེང་བྱེད་དོ་གསུངས་པ་རེད། ང་ཚོ་བགྲོ་གླེང་བྱེད་ཡ་བསམ་བློ་ཡོད་མ་རེད། འདྲེ་འདུག་ཟེར་དུས་ནས་གཅོད་ཅིག་འདོན་ན་ཨེ་དྲག་རྐང་གླིང་ཅིག་བཏང་ན་ཨེ་དྲག་གུ་གུལ་ཅིག་བདུག་ན་ཨེ་དྲག་ཧུང་ཧུང་ཕེ་ཕེ་སོད་སོད་རྒྱོབ་རྒྱོབ་མཛད་ན་ཨེ་དྲག་དེ་ཡིན་དུས་འདྲེ་སྐྲག་རོགས་མི་བྱེད། འགྲོ་བའི་འདྲེ་གི་ཨོཾ་སུམ་བྷ་ནི་ཟེར་དུས་ཧ་གོ་གི་མ་རེད་བ། འདྲེ་གི་ག་རེ་ཧ་གོ་གི་རེད་ཟེར་ན། སོ་སོ་ལ་མི་འཇིགས་པའི་གི་ལྟ་བ་གི་གདེང་དང་སྒོམ་པའི་གི་གཟེར་ཡོད་ན། དེ་ནི་འདྲེ་གི་ཚོད་ཐིག་གི་རེད་མ་གཏོགས། ཧུང་ཧུང་ཕེ་ཕེ་སོད་སོད་སོད་རོལ་མོ་ཚོང་ཁང་ནང་ནས་ཉོས་བཞག་རེད། དེ་ཁོ་ཧ་ལས་གི་མ་རེད་བ། འོ་དེ་འདྲ་ཡིན་དུས་ང་ཚོའི་ཉམས་ལེན་གྱི་གནད་འགག་དེ། ཁ་ནས་ལྟ་བ་མཐོན་པོ་སྒོམ་མཐོན་པོ་སྤྱོད་པ་མཐོན་པོ་བཤད་བསྡད་པ་མ་ཡིན་པ། ལྟ་སྒོམ་སྤྱོད་གསུམ་དེ་རེ་རེ་བཞིན་དུ་སེམས་རྒྱུད་ལ་ཚུར་འགག་ཅིག་དང་རྐྱེན་ཅིག་འཕྲད་ཡོང་དུས་སྦྱར་ཐུབ་པ་བྱེད་ཡ་དེ་གལ་ཆེན་པོ་རེད། རྣལ་འབྱོར་པ་ཟེར་ཡ་དེ་དེ་རེད། མ་གཏོགས་མན་ངག་གི་ཁྲིད་རིམ་དེ་ཚོ་མར་ཀློག་བསྡད་པ་ཡིན་ན། ད་ཟབ་དང་རྒྱ་ཆེ་བ་མང་པོ་ཡོད་རེད། ཤེས་ཚོད་ཡོད་མ་རེད། འགྲེལ་ཚོད་ཡོད་མ་རེད། བཀྲོལ་ཚོད་ཡོད་མ་རེད། ཡིན་ན་ཡང་གང་དང་གང་ཐོས་པ། གང་དང་གང་བཤད་པ་དེ་རྐྱེན་གཅིག་འཕྲད་ཡོང་དུས་དེ་སེམས་རྒྱུད་ལ་སྦྱར་དགོས་པ་རེད། ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་རྣལ་འབྱོར་པ་དང་ཆོས་པ་ཡིན་མིན་དེ་རྐྱེན་དང་འཕྲད་ན་ཤེས་གསུངས་འདུག་བ། འོ་དེ་རེད། རྐྱེན་གཅིག་འཕྲད་དགོས་པ་རེད་ད། བར་ཆད། གནོད་པ། ན་བ། ཚ་བ་ལ་སོགས་པ་དེ་འདྲ་བྱུང་ཡོང་དུས། གཞན་གྱི་མི་ཁ། བྱུར། ཁ་མཆུ་ལ་ ལ་སོགས་པ་སླེབས་ཡོང་དུས་ད་དེ་ཚོ་དང་དུ་ལེན་ཐུབ་ན་དེ་རྣལ་འབྱོར་པ་དེ་རེད། ད་དེའི་སྐབས་སུ་ལ་མདོ་ཤོར། དེ་ནས་མཛུབ་མོ་འཇིབ་བསྡད་པ་བྱུང་ན་དེ་མ་བྱུང་རེད། དེའི་སྐབས་ལ། དེའི་སྐབས་ལ་མཛུབ་མོ་འཇིབ་པ་མ་ཡིན་པ་དེའི་སྐབས་སུ་ལག་པ་ལྟ་ཚུལ་ལ་དཀྲིས་ནས་ད་ལྟ་སྒོམ་སྤྱོད་པའི་གི་གཟེངས་ཀྱི་ཐོག་ནས་ངོས་ལེན་བྱེད་ཐུབ་པ་དགོས་ཀྱི་ཡོད་རེད། དེ་ཡོད་ན་དོན་གྱི་རྣལ་འབྱོར་པ་ངོ་མ་དེ་དེ་རེད། དེ་མེད་པ་ཡིན་དུས་དེ་ང་ཚོ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་པ་རེད། དེ་ཡིན་དུས་ད་དང་པོ་ད་ལྟ་ངས་ཞུ་དགོས་ཡ་དེ། ལུས་ཀྱི་ཞེན་པ་ལོག་དེ་ནས་ལུས་ཀྱི་སྒྲིབ་པ་དག་བར་ཆད་ཐམས་ཅད་དང་མཚན་མ་ཐམས་ཅད་རང་ས་ལ་ཞི་ནས། དེ་ནས་ལུས་རུ་ཤན་འབྱེད་ཐེབས་པ་ཡོང་གི་རེད་གསུང་བ་རེད། ད་དེ་རྣམ་པ་ཀུན་ཏུ་ཁྱེད་རང་རྣམ་པ་ཚོ་དེ་རིང་ནས་བཟུང་སྟེ་ད་ལྟ་དེ་ད་བླ་མ་ཡང་ཏིག་སྐབས་སུ་ལ་ཡང་སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་རབ་ཏུ་སྤྲོས་མེད་ཡོང་གི་ཡོད་རེད། དེའི་སྐབས་སུ་ལ་ཕྱི་དྲོ་ཕྱི་དྲོ་ཅིག་ཏོག་ཙམ་ཕྱི་ལ་ཕེབས། དེ་ནས་ལུས་ཀྱི་རུ་ཤན་འབྱེད། ངག་གི་རུ་ཤན་འབྱེད། སེམས་ཀྱི་རུ་ཤན་འབྱེད་པ་ཡིན་ན་ཕན་ཐོགས་ཡོད་རེད། ང་ཚོ་དེ་ནས་ཡང་འགོ་བཙུགས་དགོས་རེད་བ། ཉམས་ལེན་ཟེར་ཡ་དེ་དང་པོ་ནས་ཡིན་ནས་མར་གནམ་ནས་ཐོག་བབས་པ་ལྟ་བུ་ཡོང་ཡ་དཀའ་ལས་ཁག་པོ་རེད། དེ་ཡིན་དུས་རིམ་པས་བཞིན་དུ་སྦྱང་ཐུབ་ན། དེ་ནས་ད་ལྟ་འདི་ལྟ་བུ་གི་ད་སྙིང་ཐིག་ཡ་བཞི་གི་དབང་ཞུས་པ་དེ་ལ་ང་ཚོ་གྲུབ་འབྲས་ཅིག་དགོས་ཀྱི་འདུག་མ་གཏོགས། ད་སྙིང་ཐིག་ཡ་བཞིའི་དབང་ག་རེ་ཡིན་ན་རྟག་པར་ཡོད་རེད་དེ། ཡིན་ན་ཡང་སྙིང་ཐིག་ཡ་བཞི་གི་དབང་གི་དོན་དག་དེ་དབང་དོན་ངོ་འཕྲོད་དགོས་པ་རེད། དབང་དོན་ངོ་འཕྲོད་ཡ་ལ་རྫོགས་པ་ཆེན་པོ་སེམས་སྡེ་ཀློང་སྡེ་མན་ངག་གི་སྡེ། ལྷག་པར་དུ་དེ་ནས་མན་ངག་གི་སྡེ་གི་གསང་བ་མན་ངག་གི་སྡེ་གི་ཁོངས་སུ་གཏོགས་པ་ཡིན་དུས། ད་དེ་འཁོར་འདས་རུ་ཤན་ལ་ཐུག་བསྡད་ཡོད་རེད། ཤིན་ཏུ་སྤྲོས་མེད་ཀྱི་ཉམས་ལེན་ལ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ནས་མཆོག་གི་ལུས་རུ་ཤན་ཕྱེ། དེ་བྱས་པ་ཡིན་ན་མྱ་ངན་ལས་འདས་པ་ལ་ཐག་ཉེ། ཁམས་གསུམ་དུ་མི་འཇུག་མ་འོངས་པ་ལ་སྐུ་གསུམ་གྱི་ནང་ནས་ལུས་དེ་སྤྲུལ་སྐུ་ལ་འགྲུབ་ཐུབ་པའི་གི་དེ་ནི་ཕན་ཡོན་ཡོད། དང་པོ་དེ་བྱས། ད་དེའི་རྗེས་སུ་གཉིས་པ་ངག་རུ་ཤན་འབྱེད་པ་རེད། ངག་རུ་ཤན་འབྱེད་པ་ལ་ཁྲིད་རིམ་གྱི་རྣམས་སུ། ད་ད་ལྟ་ལུས་འདྲ་པོ་རེད། ངག་གི་དེ་ད་ང་ཚོ་ཡང་མིན་ན་ནི་འདོད་ཆགས་ཀྱི་སྐད་ཆ། ཡང་ན་ཞེ་སྡང་གི་སྐད་ཆ། ཡང་ན་ཕྲག་དོག་གི་སྐད་ཆ། ཡང་ན་ང་རྒྱལ་གྱི་སྐད་ཆ་རེད། ད་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་གཅིག་གི་རྣམ་ཐར་གྱི་དང་སོགས་པ་དང་། ད་གཅིག་ཆོས་ཀྱི་ལྟ་བ་སྒོམ་པ་སྤྱོད་པའི་ཐོག་ནས་སྐད་ཆ་ཅིག་བཤད་བསྡད་པ་རེད། ད་དེ་དང་དེ་འདྲ་བའི་གི་ཡང་གཅིག་ངོ་ཚ་བའི་གི་གཏམ། ངོ་ཚ་ཡ་གི་གཏམ་འདྲ་པོ་དང་། དེ་ནས་གཅིག་གི་འཁྲུག་པ་རྒྱག་དུས་ཙམ་པ་ལ་ཁ་ནས་ཞེ་སྡང་གི་ཐོག་ནས་དམོད་ཚིག་ལ་སོགས་པ་དེ་འདྲ་དང་། རྒྱོབ་ཅིག་དང་སོད་ཅིག་དང་རྡུང་ཅིག་ལ་སོགས་པ་དེ་འདྲ་གི་དང་། དེ་ནས་ཆོས་ཀྱི་ཐོག་ནས་ན་ཡང་ང་ཚོ་སྔགས་འདྲ་མི་འདྲ་མང་པོ་བསག་ཡ་ལ་སོགས་པ་དང་། དེ་འདྲ་གི་སྒྲ་སྣ་ཚོགས་པ་མང་པོ་ཡོད་རེད། མཚམས་མཚམས་ནས་དེ་ནས་ཡང་ཅིག་ད། དེའི་རུ་ཤན་ཕྱེ་ཡ་ལ་ཡ་དེ་ལས་ལྡོག་ནས་ད་ནི་གཅིག་གི་དེ་ལྟ་བུའི་གི་སྒྲ་སྐད་དེ་ཕར་ད་ལྡོག་བྱས་ནས་སྒྲ་བྲག་ཆ་ལྟ་བུ་ངག་བྲག་ཆ་ལྟ་བུ་ལ་གོ་དགོས་རེད་གསུང་བ་རེད། ངག་གི་ད་སྒྲ་ཡི་རྣམ་པ་གང་དང་གང་ཡོད་པ་དེ་ཐམས་ཅད་དེ་འཁོར་བའི་གི་སྒྲ་རེད། རེད་འདུག་བ། གཉིས་སུ་འཛིན་པའི་བློ་ཡི་དབང་གིས་བྱུང་བའི་ངག་གི་སྒྲ་ཐམས་ཅད་དེ་འཁོར་བའི་གི་རྣམ་པའི་སྒྲ་ཆགས་ཏེ་ཡོད་རེད། དེ་འདྲ་བོའི་གི་སྒྲ་དེ་ལ་ད་དུས་རྒྱུན་དུ་སྤྱིར་བཏང་ང་ཚོ་སྐད་ཆ་བཤད་བཞིན་པ་རེད་དེ། ད་ལྟ་ཉམས་ལེན་གྱི་སྐབས་སུ་དམིགས་སུ་དེ་ལ་དེ་ནས་ཅིག་དོ་སྣང་སྤྲད་ནས། ངག་ནས་སྒྲ་སྣ་ཚོགས་པ་སྒྲོག་ངག་ནས་རྣམ་པ་སྣ་ཚོགས་པ་སྒྲོག་པ་དེ་ལ་ད་ཕན་ཐོགས་འདུག་པས། དགོས་པ་འདུག་པས། དེ་ལ་རྒྱུ་མཚན་ག་རེ་འདུག་ཟེར་བརྟགས་ཤིང་དཔྱད་པས་དེ་དག་ལ་རྒྱུ་མཚན་མེད་པར་ཤེས། འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ལ་ཁ་ནས་འདྲ་མི་འདྲ། སྐད་ཆ་འདྲ་མི་འདྲ། ངག་གཏམ་སྣ་ཚོགས་པ་མང་པོ་ཅིག་བཤད་བསྡད་པ་ཡིན་ན་ཡང་ཕན་ཐོགས་གང་ཡང་བྱུང་མི་འདུག་ད་དེ་ཡིན་དུས་སྒྲ་བྲག་ཆ་ལྟ་བུ། བྲག་ཆ་ལ་ཡང་ང་ཚོ་གི་དཔེར་ན་བྲག་གི་ངོས་ལ་ཨ་ཨ་ཟེར་ན་ཕ་ནས་ཚུར་ཨ་ཨ་ཟེར་གྱི་རེད་བ། བཟང་པོའི་གི་ཚིག་བཤད་ན་ཕ་ནས་ཚུར་བཤད་ཀྱི་རེད། ངན་པའི་ཚིག་ཅིག་བརྗོད་ན་ཡང་ཕ་ནས་ཚུར་བརྗོད་ཡོང་བ་རེད། དེ་ལྟ་བུ་ད་ནི་སྒྲ་བྲག་ཆ་ལྟ་བུ་གོ་དགོས་པ་རེད་གསུང་བ་རེད། ད་དེའི་ཕན་ཐོགས་ག་རེ་ཡོད་ཟེར་ན། གཞན་གྱིས་ཕ་ནས་ཚུར་ང་ལ་བསྟོད་པ་ཕུལ་བ་ལ་སོགས་པ་ཡིན་དུས་སེམས་ལ་དགའ་བ་སྐྱེ་ཡ་མེད་པ། གཞན་གྱིས་སྨད་ར་ལ་སོགས་པ་དང་ཚིག་ངན་པ་དང་དེ་འདྲ་གི་བྱུར་དང་ཁ་མཆུ་ལ་སོགས་པ་སླེབས་ཡོང་ན་ཡང་མི་དགའ་བ་མེད་པ། བྲག་ཆ་ལྟ་བུ་གོ་ཡོང་དུས་དགའ་མི་དགའ་གཏན་ནས་མ་བྱུང་བ། དེའི་ངང་དུ་གནས་ཐུབ་ན་ངག་རུ་ཤན་འབྱེད་པ་གསུང་བ་དེ་རེད། ངག་རུ་ཤན་འབྱེད་པ། དེ་འཁོར་བའི་གི་ངག་དེ་གཏམ་སྣ་ཚོགས་སྨྲ་བ་དེ་ལས་ལྡོག་སྟེ། དེ་ནི་མྱ་ངན་ལས་འདས་པའི་གི་ངག་དེ་ལྐུགས་པ་ལྟ་བུ་གནས་པ། སྨྲ་མེད་བརྗོད་མེད་ཐོག་ལ་གནས་དགོས་པ་རེད། སྨྲ་མེད་བརྗོད་མེད་ཟེར་ཡ་དེ་ག་ཙམ་མི་སྨྲ་བ་དེ་ཙམ་ཞིག་གིས་མི་བརྗོད་པ་མ་ཡིན་པ། སྨྲ་རུ་མེད་པ། བརྗོད་དུ་མེད་པ། ཚིག་གིས་བཤད་དུ་མེད་པ། ལབ་ཏུ་མེད་པ་དེ་འདྲ་ཅིག་བཤད་ཡོང་དུས་ལྐུགས་པ་ལྟ་བུ་གནས་པ། དཔེ་དེ་ལྐུགས་པ་ལ་བཞག་པ་རེད་མ་གཏོགས་ལྐུགས་པ་རེད་གསུང་བ་མ་རེད། ཡིན་ནའང་ལྐུགས་པ་ལྟ་བུ་གནས་པ། དེ་ཡོད་ན་ཕན་ཡོན་དགོས་པ་ག་རེ་ཡོད། ངག་གི་ཞེན་པ་ལོག་ངག་གི་གཏམ་སྣ་ཚོགས་བསྟོད་པ་སྨད་པ་ལ་སོགས་པ་སྒྲོག་པའི་གི་ཞེན་པ་དེ་ལྡོག་དེ་ནས་སྒྲིབ་པ་དག་ དེ་ལ་བརྟེན་ནས་མྱ་ངན་ལས་འདས་པ་ལ་ཐག་ཉེ། ངག་འཁྲུལ་པ་ལ་མི་འཇུག་པ། གང་བཤད་པ་གང་ལབ་པ་དེ་ཐམས་ཅད་དེ་ཆོས་ཉིད་ཀྱི་རང་སྒྲ། ཆོས་ཀྱི་རང་སྒྲ་ཡིན་པ་ལ་འཇུག་ཐུབ་ཡོང་དུས་ངག་གི་ཉེས་པ་ཐམས་ཅད་ཟད་ནས། མ་འོངས་པ་ལ་སྐུ་གསུམ་གྱི་ནང་ནས་ལོངས་སྐུ་ལ་གྲོལ་བའི་གི་ཡོན་ཏན་ཐོབ་པ་རེད། དེ་ངག་གི་རུ་ཤིང་། ད་གསུམ་པ་ཡིད་ཀྱི་རུ་ཤིང་། ད་རྣམ་རྟོག་འདྲ་མི་འདྲ་འཇུག་བཅུག་དགོས་པ་རེད། དཔེར་ན། གཉེན་གྱི་ཕྱོགས་ལ་འདོད་ཆགས་ཀྱི་རྣམ་རྟོག་ཡོང་གི་ཡོད་རེད། དགྲ་ཡི་ཕྱོགས་ལ་ཞེ་སྡང་ལ་སོགས་པའི་གི་རྣམ་རྟོག་ཡོང་གི་ཡོད་རེད། དེ་འདྲའི་གི་ད་ཅིག་ཆགས་སྡང་གི་བློ། ཡང་ན་དད་པ། མོས་གུས། བྱམས་པ། སྙིང་རྗེ་ལ་སོགས་པའི་གི་བློ། ཡང་མིན་ན་བར་མའི་གི་བློ། དགེ་སྡིག་གང་ཡང་མ་ཡིན་པའི་བར་མའི་གི་བློ་ལ་སོགས་པ། དེ་ནས་ཡང་མིན་ན་ལྷ་བསྒོམ་པ། དཀྱིལ་འཁོར་བསྒོམ་པ། སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡི་གེ་ཨོཾ་ཨཱཿཧཱུྃ་ལ་སོགས་པ་བསྒོམ་པ། དཀྱིལ་འཁོར་བསྒོམ་པ་ལ་སོགས་པ་དེ་འདྲ་ལ་ཡང་། དེ་ནས་ཡང་འཇིགས་སྐྲག་སེམས་ལ་འཇིགས་ཤིང་སྐྲག་པ། ཡ་ང་བ། བག་ཟ་བ་ལ་སོགས་པ་དེ་འདྲ་གི་རྣམ་པར་རྟོག་པ་མང་པོ་ཅིག་ཡོད་རེད། ད་དེ་ལ་བསམ་བློ་བཏང་དགོས་པ་རེད། ད་དེ་ལ་བསམ་བློ་བཏང་ཟེར་དུས་དེ་བསམ་པ་དེ་སྤྲོ་དགོས་པ་རེད། ཆེད་དུ་གཉེར་ནས་དགེ་བའི་གི་རྣམ་རྟོག་སྤྲོ་བཅུག་ཆེད་དུ་གཉེར་ནས་མི་དགེ་བའི་རྣམ་རྟོག་སྤྲོ་བཅུག་ཆེད་དུ་གཉེར་ནས་དད་པ་དང་མོས་གུས་སྐྱེ་བཅུག་ཆེད་དུ་གཉེར་ནས་འཇིགས་སྐྲག་ལ་སོགས་པ་དང་ཡ་ང་བ་ལ་སོགས་པ་དེ་ཚོ་གི་བློ་དེ་སྐྱེ་བཅུག་དགོས་པ་རེད། ཆེད་དུ་གཉེར་ནས་དེ་སྐྱེ་ཡོང་དུས་ད་དེ་ལ་ཐང་ཞིང་ཆད། དེ་ལ་ངལ། དེ་ལ་དོན་དག་མེད་པ་ཧ་གོ་ཡོང་དུས་དེ་ལས་ལྡོག་ཡོང་དུས། དེ་ནས་དེ་ལས་ལྡོག་ཡོང་དུས་རྣམ་རྟོག་ལ་བཅུག་ལོག་འཁོར་བ་ཐོག་མེད་ནས་རྣམ་རྟོག་འདི་གིས་བཅིངས་སོང་བ་རེད་ཤག་བསམ་པའི་གི་རྣམ་རྟོག་འདི་ལ་ཡང་ད་འཛིན་ཆགས་ལ་བརྟེན་ནས་བྱུང་བ་ཡིན་དུས་རྣམ་རྟོག་ལ་ཞེ་ལོག་ད་རྣམ་རྟོག་ལ་ཞེ་ལོག་ཡོང་དུས་ག་རེ་དགོས་ཀྱི་འདུག་རྣམ་རྟོག་སྐྱེ་ཡོང་དུས་རྟོག་མེད་ཀྱི་ངང་ལ་གནས་ཐུབ་པ་རེད། ད་དེ་མྱང་འདས་ཀྱི་བློ་དེ་རེད། རྟོག་མེད་ཀྱི་ངང་དུ་གནས་པ། མི་རྟོག་པའི་ངང་དུ་གནས་པ། རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངང་དུ་གནས་ཐུབ་པ། དེ་ཡིན་དུས་ད་ཡིད་ཀྱི་འགྱུ་བ་སྐྱེ་ཡོང་བ་རེད་འདུག་བ། གནས་འགྱུ་རིག་གསུམ་ངོ་སྤྲོད་ཡོང་དུས་དང་པོ་སེམས་གནས་པ། དེ་ནས་འགྱུ་བ་ཟེར་བ། ད་འགྱུ་བ་དེ་རྣམ་རྟོག་འཕྲོ་བ་རེད་བ། ཕྱག་ཆེན་སྐབས་སུ། འགྱུ་བ་ཟེར་དུས་རྣམ་རྟོག་འཕྲོ་བ། རྣམ་རྟོག་རང་བབས་སུ་མི་གནས་པ། རྣམ་རྟོག་རྦ་རླབས་ཀྱི་རྒྱ་མཚོ་ལྟ་བུ། རྒྱ་མཚོའི་རྦ་རླབས་ལྟ་བུ་རྣམ་རྟོག་འཕྲོ་ཡོང་བ། ད་དེ་ཡིད་ཀྱི་འགྱུ་བ་རེད། དེ་འདྲའི་ཡིད་ཀྱི་འགྱུ་བ་དེ་ད་སྐྱེ་ཡོང་དུས་མི་རྟོག་པའི་ངང་དུ་ཆམ་གྱིས་གནས་སོང་། མི་རྟོག་པའི་ངང་དུ་ཆམ་གྱིས་གནས་ཟེར་ཡ་དེ་དང་པོ་རྣམ་རྟོག་ཡོད། དེ་ལ་གཉེན་པོའི་སྟོབས་ཀྱིས་རྣམ་རྟོག་བཀག་ནས་མི་རྟོག་པའི་ངང་དུ་སླེབས་པ་ལྟ་བུ་མ་ཡིན་པ། རྣམ་རྟོག་འཕྲོ་བཞིན་དུ་ཡང་མི་རྟོག་པའི་ངང་ནས་འཕྲོ་ཐུབ་པ་དེ་ཤེས་ཐུབ་དགོས་པ་ད། མ་འོངས་པ་ལ་གལ་ཏེ་རྣམ་རྟོག་འཕྲོ་སོང་ན་དེ་ཡི་རྣམ་རྟོག་དེ་གིས་གནས་པ་ལ་བར་དུ་གཅོད་ཀྱི་འདུག་དང་མི་འདུག་དང་པོའི་གཤིས་ལུགས་སམ་དང་པོའི་གི་བབ། དང་པོའི་གི་གནས་ལུགས་གནས་པ་སེམས་གནས་པ་དེ་ལ། ད་ལྟ་ཡིན་ན་སེམས་གནས་ཟེར་ཡ་གཅིག་གི་ས་མཚམས་གཅིག་དེ་ལས་རྣམ་རྟོག་འཕྲོ་བའམ་རྣམ་རྟོག་འགྱུ་བའི་ས་མཚམས་གཅིག་ཅེས་གཉིས་འདུག་བ། ད་འདི་ལྟ་བུའི་གི་ངང་དུ་ཡིད་ཀྱི་འགྱུ་བ་སྐྱེ་ཡོང་དུས་མི་རྟོག་པའི་ངང་དུ་སླེབས་ཡོང་དུས། རྣམ་རྟོག་གནས་བཞིན་དུ་འཕྲོ་ཆོག་པ། འཕྲོ་བཞིན་དུ་འཕྲོ་བའི་གི་གནོད་པ་ལ་མི་གནོད་པ། གནས་བཞིན་དུ་དེ་ཡི་འཕྲོ་བ་ལ་མི་གནོད་པ། གནས་འགྱུ་གཉིས་ཀ་དེ་གཅིག་གིས་གཅིག་ལ་འགལ་འདུར་མ་སོང་བ་ཉམས་ལེན་གཅིག་གི་ནང་དུ་ཁྱེར་ཤེས་པ་ཅིག་དགོས་པ་རེད། དེ་མི་རྟོག་པའི་གི་བློ་གི་ད་ཚད་ཀྱི་བབས་སོ་ངོ་མ་དེ་དེ་རེད། དཔལ་སྤྲུལ་རིན་པོ་ཆེ། གནས་པའི་སྟེང་ནས་འགྱུ་བའི་རྗེས་མཐུད་ཆོད། འགྱུ་བའི་ངང་ནས་གནས་པའི་རང་ངོ་ལྟོས། གནས་འགྱུ་གཉིས་མེད་ཐ་མལ་ཤེས་པ་ཆེ། གནས་པའི་སྟེང་ནས་སེམས་གནས་བཞིན་པའི་ངང་ནས་གནས་པའི་སྟེང་ནས་འགྱུ་བ། གནས་པའི་སྟེང་ནས་འགྱུ་བ་སླེབས་ཡོང་བ་རེད། ད་ལྟ་ལས་དང་པོ་པ་ལ་གནས་བཞིན་པའི་སྐབས་སུ་སེམས་འགྱུ་ཡོང་དུས་དེ་ཡི་རྗེས་ཤིག་ཡོད་རེད། དེ་གཉིས་ཀྱི་མཚམས་ལ་གནས་འགྱུ་གི་བར་ལག་བར་ལག་ཞིག་ཡོད་རེད། དཔེར་ན་གྱང་འདྲ་བོ་ཡིན་ན་ཕར་སྣང་ཚུར་སྣང་ཟེར་ཡག་གི་དེ་ལྟ་བུའི་གི་གནས་པ་དང་འཕྲོ་བའི་གི་བར་ལག་ཅིག་ཡོད་རེད། ལས་དང་པོ་པ་ལ་དེ་ཡིན་དུས་གནས་བཞིན་དུ་འཕྲོ་མི་ཤེས་པ་རེད། འཕྲོ་བའི་སྐབས་སུ་གནས་པ་ལ་གནོད་ཡོང་བ་རེད། གནས་པས་འཕྲོ་བ་ལ་གནོད་པ་རེད། དེ་གཉིས་སྟབས་གཅིག་ཏུ་ཉམས་ལེན་གྱི་ནང་དུ་ཁྱེར་མི་ཐུབ་པ་རེད། རྣལ་འབྱོར་པས་ཀྱིས་མི་རྟོག་པའི་ངང་དུ་ཆམ་གྱིས་གནས་ཐུབ་ན་ཡིད་ཀྱི་འགྱུ་བ་ཆོད་ཡོང་དུས་བཅད་པ་མ་རེད་དེ། ཡིད་ཀྱི་འགྱུ་བ་རང་བཞིན་གྱིས་ཤུགས་ཀྱིས་ཆོད་ཡོང་དུས། གནས་འགྱུ་བར་ལ་འཇལ་ཡོང་བ་རེད། དེ་འཇལ་ཡོང་དུས་གནས་པའི་སྟེང་ནས་འགྱུ་བའི་རྗེས་མཐུད་ཆོད། རྗེས་མཐུད་ཡོད་མ་རེད་ཟེར། རྗེས་མཐུད་པ་མེད། འགྱུ་བའི་ངང་ནས་གནས་པའི་རང་ངོ་ལྟོས། འགྱུ་བཞིན་པའི་ངང་ནས་གནས་པ་ལ་ལྟོས། གནས་པ་བརླག་ཡོད་མ་རེད། འགྱུ་བཞིན་དུ་གནས་པ། གནས་བཞིན་དུ་འགྱུ་ཆོག་པ། གནས་འགྱུ་མཐར། འདི་འདི། རྫོགས་པ་ཆེན་པོའི་གི་གནས་ལུགས་ རང་བྱུང་ཀུན་ཏུ་བཟང་པོ་གི་རིག་པའི་ངང་ལ་རྩལ་འབྱོངས་ནས་རྩལ་མཐར་ཕྱིན་ཡོང་དུས། ཉམས་ལེན་མཐར་ཕྱིན་ཡོང་དུས་དེ་ནི་གནས་འགྱུ་གཉིས་མེད། ཕྱག་རྒྱ་ཆེན་པོ་སྐབས་སུ་ལ་དེ་ནི་རྣམ་པར་མི་རྟོག་པའི་ཡེ་ཤེས་རྒྱུད་ལ་སྐྱེས་ཡོང་དུས། དེ་ལ་ཡང་བརྟན་པ་ཐོབ་ཡོང་དུས། གནས་འགྱུ་གཉིས་མེད་ཀྱི་དང་ལ་སླེབས་པ་རེད། གནས་པ་ཡང་མེད། འགྱུ་བ་ཡང་མེད། གནས་འགྱུ་གཉིས་མེད་དེ། ཐ་མལ་གྱི་ཤེས་པ། ཐ་མལ་གྱི་ཤེས་པ་འདི་ལ་གནས་ཡང་ཡོད་མ་རེད། འགྱུ་བ་ཡང་ཡོད་མ་རེད། གལ་ཏེ་གནས་ཡོད་ན་དེ་ཡི་འགྱུ་དགོས་ཀྱི་འདུག་མ་གནས་ན་འགྱུ་ཡ་ཡོད་མ་རེད། འགྱུ་བ་དེ་གནས་པ་ལ་བརྟེན་ནས་ཡོང་དགོས་པ་ཡིན་དུས། གནས་པ་ལ་བརྟེན་ནས་འགྱུ་བའི་ཐ་སྙད་བཏགས་པ་རེད། གནས་པ་ཡང་འགྱུ་བ་ཞིག་ཡོད་ནས་གནས་པ་ཐ་སྙད་བཏགས་པ་རེད་མ་གཏོགས་འགྱུ་བ་མེད་ན་གནས་པ་དགོས་ཀྱི་མི་འདུག་གནས་པ་མེད་ན་འགྱུ་བ་ཡོང་གི་མ་རེད། དེ་ཡིན་དུས་གནས་འགྱུ་གཉིས་ཀ་དེ་བློ་ཡིས་བཏགས་པ་རེད་མ་གཏོགས་དོན་ལ་གནས་འགྱུ་གཉིས་མེད་པ་རེད། དེ་ལ་བརྟེན་ནས་དྭགས་པོ་རིན་པོ་ཆེ་གིས་ཐ་མལ་གྱི་ཤེས་པ་གསུངས་པ་འདི་རེད། འཁོར་བ་འཁྲུལ་ཚུལ་འགོ་བཙུགས་ཡོང་དུས་འཁོར་བ་ག་འདྲ་ཞིག་བྱས་ནས་འཁོར་ཡོང་བ་རེད། དང་པོ་ངོ་སྤྲོད་ཡོང་དུས་ཐ་མལ་གྱི་ཤེས་པ་འདི་ཚུགས་ཟིན་མ་ཐུབ་རེད་གསུངས་པ་རེད། ཨ་ཉོག་ཆུང་ཆུང་འདྲ་བ་ནས་ཚུགས་ཟིན་མ་ཐུབ་ཡོང་དུས་རྒྱུག་ཡོང་དུས་དེ་ནས་བརྡབ་འདྲིས་མགོ་ཆག་རྨ་རེ་འགྲོ་གི་འདུག་བ། ཨ་ཉོག་ཆུང་ཆུང་ཅིག་མ་རེད། ད་མི་ཆེན་པོ་ཡིན་ན་བརྡབ་འདི་རྒྱུག་བསྡད་ན་ད་འདྲིས་འགྲོ་གི་རེད་བ། འོ་དེ་ཡིན་དུས་ཅིག་ཚུགས་ཟིན་མ་ཐུབ་ནས་རང་ཚུགས་ཟིན་མ་ཐུབ་ཡོང་དུས། དེ་ནས་རང་སྣང་ལ་ཡུལ་དུ་འཁྲུལ། རང་རིག་ལ་བདག་ཏུ་འཁྲུལ་ནས་གཉིས་འཛིན་དབང་གིས་འཁོར་བ་ལ་འཁྲུལ་པ་རེད། རྣལ་འབྱོར་པ་སྒྲོ་འདོགས་སེམས་ལ་ཆོད་པ་དང་ཁོ་ཐག་ནང་ནས་ཆོད་པའི་རྣལ་འབྱོར་པ་དེ་གིས་དེ་ནས། ཕྱི་ནང་གི་རྐྱེན་གང་གིས་ཀྱང་བསྒྱུར་མ་ཐུབ་པ། ཐ་མལ་གྱི་ཤེས་པ་འདི་གི་ཐོག་ལ་གནས་ཡོང་དུས། དེ་ནས་ང་ཚོ་ཐ་མལ་པའི་སྤྱོད་ལམ་ནང་ལ་ཡང་ཟས་ཟ་འགྲོ་འདུག་སྤྱོད་ལམ་མི་དང་སྐད་ཆ་བཤད་གང་བྱས་པ་ཡིན་ན་དེ་བར་ཆད་ཡོད་མ་རེད། འགྲོ་ཆོག་པ་རེད། སྐད་ཆ་བཤད་ཆོག་པ་རེད། ཟ་ཆོག་པ་རེད། གསེར་དང་དངུལ་ལ་སོགས་པ་ཉར་ཆོག་པ་རེད། གཞལ་ཡས་ཁང་ནང་དུ་བསྡད་ན་ཡང་འགྲིག་པ་རེད། ག་རེ་ཟེར་ན་སྒྲོ་འདོགས་སེམས་ལ་ཆོད་པ་ཡིན་དུས་དེ་ཡིས་བཅིངས་ཐུབ་ཀྱི་མི་འདུག་ག་འོ་དེ། གནས་འགྱུ་གཉིས་མེད་ཐ་མལ་ཤེས་པ་ཆེ། ད་དེ་འདྲ་ཅིག་བཤད་ཐུབ་ན་འཁོར་བའི་ཡིད་དེ་ལ་སྐྱུག་ལོག་ཞེན་པ་ལོག་དེ་ནས་དེ་དག་ཡོང་དུས་ཡིད་ཀྱི་སྒྲིབ་པ་ཐམས་ཅད་དག་མྱ་ངན་ལས་འདས་པ་ལ་ཐག་བཅད། ཐག་ཉེ། དེ་ནས་འཁྲུལ་པ། འཁྲུལ་པའི་གི་རྐྱེན་དང་འཕྲད་ན་ཡང་འཁྲུལ་པ་གི་སེམས་རྒྱུད་ལ་ཚུར་བར་དུ་གཅོད་མི་ཐུབ། གལ་སྲིད་མཐོང་བ་ཡིན་ན་ཡང་འཁྲུལ་པ་རང་སངས་དུ་འགྲོ་ཐུབ་པ། དཔེར་ན་ཁ་སང་དཔེ་ཞུས་པ་ལྟ་བུ་རེད། ཆུ་ལ་རི་མོ་བྲིས་པ་ལྟ་བུ། རྡོ་ཚ་བོའི་སྟེང་དུ་ཁ་བ་བབས་པ་ལྟ་བུ། རང་སར་དུ་འགྲོ་ཐུབ་པ། སྦྲུལ་མདུད་མདུད་པ་བོར་བ་ལྟ་བུ། སྦྲུལ་གྱི་མདུད་པ་དེ་ཁོ་རང་གིས་བཅིངས་པ་རེད། ཁོ་རང་གིས་བཀྲོལ་འགྲོ་བ་རེད། འཁྲུལ་མ་མྱོང་བ་གྲོལ་མ་མྱོང་བའི་ཕྱིར་ན། རྐྱེན་དང་འཕྲད་ན་ཡང་ནམ་ཡང་འཁྲུལ་ཐུབ་ཀྱི་མ་རེད་གསུངས་པ་རེད། དེ་ལ་བརྟེན་ཏེ་མ་འོངས་པ་ལ། སྐུ་གསུམ་གྱི་ནང་ནས་ཡིད་ཆོས་སྐུར་དག་པ། ད་འཁོར་འདས་རུ་ཤན་དོན་དག་དེ་རེད། དེ་ཡིན་དུས་ད་ལྟ་ང་ཚོ་སྦྱང་དགོས་ཀྱི་ཡོད། སྦྱང་བ་ལ་ཆེད་དུ་གཉེར་ནས་ལུས་གཡོ་འགུལ་དང་དེ་ཚོ་བྱེད་དགོས་ཀྱི་ཡོད་རེད། དེའི་ཐང་ཆད་ཡོང་དུས་མི་འགུལ་བའི་ངང་ལ་གནས་དགོས་ཀྱི་ཡོད་རེད། འཁོར་འདས་རུ་ཤན་གཅིག་དེ་རེད། ལུས་ངག་གི་ཐོག་ནས་གཏམ་སྣ་ཚོགས་པ་སྒྲོག་གི་ཡོད་རེད། བཟང་ངན་བདེ་སྡུག་ག་རེ་ཡིན་ན་ཡང་ཡག་སྡུག་ལ་སོགས་པ་སྣ་ན་སྣ་བཅུག་དེའི་སེམས་སུན་ཡོང་དུས་དེ་ལ་སུན་ཡོང་དུས་ངག་སྨྲ་བརྗོད་དང་བྲལ་བའི་ངང་དུ་གནས་པ་དེ་མྱ་ངན་ལས་འདས་པ་རེད། སེམས་ལ་ད་ནི་ཅིག་བདེ་སྡུག་ལ་སོགས་པའི་གི་རྣམ་རྟོག་སྣ་ཚོགས་པ་སྐྱེ་བ་དེའི་ཐོག་ནས་ཐང་ཆད་ཡིད་སུན། དེ་ནས་དེ་དག་ལ་རེ་རེ་བཞིན་དུ་མཉམ་པར་བཞག་པས་མི་རྟོག་པའི་ངང་དུ་ཆམ་གྱིས་འགྲོ་ཐུབ་པ་དེ་མྱང་འདས། དེའི་དུས་འཁོར་འདས་རུ་ཤན་དེ་ནས་ཆད་ཡོང་བ་རེད། ལུས་ངག་ཡིད་གསུམ་གྱི་འཁོར་འདས་རུ་ཤན་ཆད། ཀུན་མཁྱེན་ཆེན་པོས་ཆོས་དབྱིངས་མཛོད་ཀྱི་ནང་དུ་སྐུ་གསུམ་རོལ་པ་བཤད་ཡོང་དུས། ཕྱི་ནང་སྐྱེ་འགྲོ་གཟུགས་སུ་སྣང་བ་ཀུན། ཕྱི་ནང་སྐྱེ་འགྲོ་གཟུགས་སུ་སྣང་བ། ཕྱི་དང་ནང་གང་དུ་ཡིན་ན་ཡང་གཟུགས་སུ་སྣང་བ་གང་དང་གང་ཡོད་པ་ཡིན་ན་གཟུགས་སུ་སྣང་བ་ཀུན། དབྱིངས་ཀྱི་རྒྱན་ཏེ། དེ་དབྱིངས་རེད། དབྱིངས་ཟེར་ཡ་དེ་འདི་ག་ད་ལྟ་གོང་དུ་བཤད་པའི་གི་རྫོགས་པ་ཆེན་པོ་སེམས་སྡེའི་ཀློང་སྡེ་མན་ངག་གི་སྡེ་ནས་བཤད་པའི་དབྱིངས། སེམས་ཉིད་ཀུན་ཏུ་བཟང་པོ་གི་གནས་ལུགས་དེ་གསུང་གི་འདུག་བ། དབྱིངས་ཟེར་ཡ་དེ། དབྱིངས་ཀྱི་རྒྱན་ཏེ་སྐུ་ཡི་འཁོར་ལོར་ཤར། གནས་ལུགས་ལ་དཔྱད་ན། ཕྱི་ནང་གི་གཟུགས་ལ་སོགས་པ་གཟུགས་བཟང་ངན་མཛེས་སྡུག་ལ་སོགས་པ་ལ་རྣམ་པར་དཔྱད་ནས་དེ་ཡི་རང་བཞིན་དེ་ཤེས་ཐུབ་ན། དེ་ཡི་རང་བཞིན་རྟོགས་ཐུབ་ན། དེ་ཁོ་ན་ཉིད་ཀྱི་གནས་ལུགས་དེ་རྟོགས་ཐུབ་ན་དེ་དབྱིངས་ཀྱི་རྒྱན་རེད། དབྱིངས་ལས་ཤར་བའི་གི་གཟུགས་རེད། དབྱིངས་ལས་ཤར་བའི་གི་གཟུགས་རེད། དེ་ལ་ཡང་མཛེས་དང་མ་མཛེས་དེ་རྣམ་རྟོག་གི་བློ་ཡིས་ང་ཚོ་ཕར་བཏགས་པ་རེད་མ་གཏོགས་ཡུལ་དབྱིངས་ཁོ་རང་གི་སྟེང་དུ་འདི་མཛེས་པ་རེད་འདི་མ་མཛེས་པ་རེད་ཟེར་ནས་ཡོད་མ་རེད། དེ་ལ་བརྟེན་ཏེ་དབྱིངས་ཀྱི་རྒྱན་ཏེ་སྐུ་ཡི་རྒྱན་དུ་ཤར། མ་འོངས་པ་ལ་ད་ལྟ་གོང་དུ་བཤད་པའི་སྐུ་ལོངས་སྐུ་ལུས་ལོངས་སྐུ་སྐུ་ལ་སྤྲུལ་སྐུ་ལ་འགྲུབ་པ། ངག་ལོངས་སྐུ་ལ་འགྲུབ་པ། ཡིད་ཆོས་སྐུ་ལ་འགྲུབ་པ་གསུངས་པ་དེ་ལྟ་བུ་རེད། མ་ལུས་གྲགས་པའི་སྒྲ་སྐད་ཇི་སྙེད་ཀུན། གསུང་གི་སྐབས་སུ་མ་ལུས་གྲགས་པའི་གྲགས་པ་སྣ་ཚོགས་པ་ཡོད་རེད། མཛེས་པ་མ་མཛེས་པ་སྙན་པ་མ་སྙན་པ་ལ་བསྟོད་བཀུར་ལ་སོགས་པ་བསྟོད་པ་དང་སྐུར་བ་བཏབ་པ་ལ་སོགས་པ་དེ་འདྲ་གི་མ་ལུས་གྲགས་པའི་སྒྲ་སྐད་ཇི་སྙེད་ཀུན། མ་ལུས་གྲགས་པའི་སྒྲ་སྐད་ཇི་སྙེད་ཀུན། དེ་ཡང་དབྱིངས་ཀྱི་རྒྱན་ཏེ་གསུང་གི་འཁོར་ལོར་ཤར། དེ་ཚོ་ཐམས་ཅད་ཡང་དབྱིངས་ཀྱི་རྒྱན་རེད། དབྱིངས་ལས་ཤར་བའི་གི་སྒྲ་སྐད་རེད། དབྱིངས་ལས་ཤར་བའི་གི་སྒྲ་སྐད་ལ་དེ་ལ་བཟང་ངན་བདེ་སྡུག་བསྟོད་སྨད་ལ་སོགས་པ་འཛིན་པ་དེ་རང་གི་བློ་ཡིས་འཛིན་ནས་བཏགས་པ་རེད་མ་གཏོགས་དོན་ལ་ཡོད་མ་རེད་གསུངས་པ་རེད། མ་ལུས་སྒྲ་སྐད་ཇི་སྙེད་ཀུན། དབྱིངས་ཀྱི་རྒྱན་ཏེ་གསུང་གི་འཁོར་ལོར་ཤར། དེ་གསུངས་ཡོང་དུས་དེ་ཐམས་ཅད་དེ་དབྱིངས་ལས་ཤར་བ་རེད་གསུངས་འདུག་ག་དོན་ལ་མེད་པ་ཤུགས་དེ་དེ་ནས་སྟོན་ཡོང་བ་རེད། སྐུ་ཡི་རྒྱན་དུ་ཤར་བ་གསུང་གི་རྒྱན་དུ་ཤར་དགོས་ཡ་རྒྱུ་མཚན་དེ་དེ་ཐམས་ཅད་གཟུགས་མཛེས་པ་དང་མ་མཛེས་པ་སྒྲ་སྙན་པ་མ་སྙན་པ་དེ་ཐམས་ཅད་དེ་དབྱིངས་ནས་ཤར་བ་རང་ཤར་ཟེར་ཡ་དེ་དེ་རེད། རྫོགས་པ་ཆེན་པོ་རང་ཤར་ཟེར་ཡ་དེ། རང་ལས་ཤར་བ་རེད། རང་ལས་ཤར་བ་གི་ཆོས་གཟུགས་སྒྲ་ལ་སོགས་པ་དེ་ཚོ་འདྲ་ཤེས་ཐུབ་ན། དེའི་ངོ་བོ་དེ་རྟོགས་ཐུབ་ན་རང་གྲོལ་བ་རང་ཤར་རང་གྲོལ། དྲན་རིག་འགྱུ་འཕྲོ་མི་རྟོག་བསམ་ཡས་ཀྱང་། དྲན་རིག་འགྱུ་འཕྲོ། དྲན་པ། རིག་པ། རྣམ་རྟོག་འགྱུ་བ། རྣམ་རྟོག་འཕྲོ་བ་ལ་སོགས་པ་བསམ་ཡས་ཀྱང་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། དྲན་རིག་འགྱུ་འཕྲོ་མི་རྟོག་བསམ་ཡས་ཀྱང་། དབྱིངས་ཀྱི་རྒྱན་ཏེ་ཐུགས་ཀྱི་འཁོར་ལོར་འཆར། དེ་ཡང་ཆོས་ཉིད་མཉམ་པ་ཆེན་པོའི་གི་དབྱིངས་ནས་ཤར་བ་རེད། དེ་ཤར་བ་ཡིན་དུས་དེ་ལྟ་བུའི་གནས་ལུགས་རྟོགས་ན་དེ་ནས་ཆོས་སྐུ་འགྲུབ་ཐུབ་པ་རེད་གསུངས་པ་རེད། སོ་སོར་སྣང་བ་གི་གཟུགས་ཐམས་ཅད་ཀྱི་ཤེས་པས་སྤྲུལ་སྐུ་ལ་འཆར་ཐུབ་པ། སྒྲ་རུ་གྲགས་པ་ཐམས་ཅད་དེ་དབྱིངས་ཀྱི་རྒྱན་ཡིན་པ་ཤེས་ན་ལོངས་སྐུ་ལ་འགྲུབ་ཐུབ་པ། གསུང་ལོངས་སྐུ་ལ་འགྲུབ་ཐུབ་པ། དེ་ནས་རྣམ་རྟོག་འདྲ་མི་འདྲ་གང་དང་གང་ཤར་བ་ཡིན་ན་ཡང་དྲན་རིག་འགྱུ་འཕྲོ་ལ་སོགས་པ་གང་ཤར་བ་ཡིན་དེ་ཡི་དབྱིངས་ཀྱི་རྒྱན་ཡིན་པ་ཤེས་ཐུབ་ན་དེ་ནས་ཐུགས་ཀྱི་འཁོར་ལོ་ཤར་བ་རེད་གསུངས་པ་རེད། ད་དེ་འདྲ་བྱས་ཡོང་དུས་ལུས་ངག་ཡིད་ཀྱི་སྤྱོད་པའི་འཁོར་བའི་གི་ལུས་ངག་ཡིད་གསུམ་དང་བྲལ་ན་མྱ་ངན་ལས་འདས་པའི་གི་དེ་ནས་ལུས་མི་འགུལ་བ་ངག་བརྗོད་དུ་མེད་པ་ཡིད་རྟོག་པ་མེད་པ་དང་འཕྲད་ཡོང་དུས་ད་ཉམས་ལེན་དེ་འཁོར་འདས་རུ་ཤན་གྱི་ཉམས་ལེན་དེ་ཡི་སྟེང་ལ་སླེབས་པ་རེད་གསུངས་པ་རེད། དེ་ལྟ་བུ་ད་འཁོར་འདས་རུ་ཤན་དེ་གི་གནས་ཚུལ་དེ་མདོར་བསྡུས་ཙམ་ཞུས་ཟིན་ནས་ད་དབང་དངོས་གཞི་ཞུ་བར་བྱ་བ་ལ་མཎྜལ་ལྔ་ཚན་འབུལ་བར་ཞུ། ད་སྟོད་གོས་ཡར་མནབས་ཤོག། ཨོཾ་ཨཱཿ་ཧཱུྃ། ཡིད་བཞིན་རིན་པོ་ཆེ། རྒྱན་གྱི་ཞིང་ཁམས་བཞུགས། དེ་ལྟར་མཎྜལ་འབུལ་བ་སྔོན་དུ་སོང་ནས། ད་ཁྱེད་རང་རྣམས་ཕྱག་ཐལ་མོ་སྦྱར་ཏེ་འདུག་ལ། བླ་མས། ཁྱོད་སུ་ཡིན། ཁྱོད་མ་རེད་མ་རེད། དེ་ཁྱེད་རང་རྣམ་པ་ཚོ་གསུང་མི་དགོས་རེད། ངས་མར་བྲིས་པ་མ་གཏོགས། ཚར་གསུམ་བྲིས་པ་རེད། དེའི་རྗེས་སུ་ལན། ཚར་གསུམ་དེ་ཁྱོད་སུ་ཡིན་ཟེར་བའི་སྐབས་སུ་རང་གིས་རང་ཤེས་དགོས་པ་རེད། སུ་ཡིན་ཟེར་ནས། ཁྱོད་སུ་ཡིན། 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 སློབ་མས། བདག་སྐལ་ལྡན་ཡིད་ཀྱི་བུ་གཅིག་ལགས། བདག་སྐལ་ལྡན་རིགས་ཀྱི་བུ་ཡིན་ལགས། ད་སྐལ་པ་དང་ལྡན་པ་ཡིན་ཟེར། སྐལ་པ་དང་ལྡན་པ་ཡིན་ཏེ། ད་སྙིང་ཐིག་གོང་མ་ཡ་བཞི་གི་ད་དཀྱིལ་འཁོར་རྟེན་དང་བརྟེན་པར་བཅས་པ་ཐམས་ཅད་འདི་དཀྱིལ་འཁོར་གྱི་དལ་ནང་དུ་འཇུག་ཐུབ་པའི་སྐལ་པ་དང་ལྡན་པ་ཡིན་དུས་དེ་ནི་བདག་སྐལ་པ་དང་ལྡན་པ་ཡིན་གསུང་བ་རེད། དེ་ལྟར་ཡིན་ཕན་ཆད་རང་བཞིན་རྫོགས་པ་ཆེན་པོའི་དཀྱིལ་འཁོར་བཟང་ཞིང་ཉམས་དགའ་བ་འདིར་ཞུགས་ཤིག། ད་དེའི་ཕན་ཐོགས་ག་ཡོད་རེད། འཁོར་བ་རང་རྒྱུད་དུ་འཛིན་པ། དེའི་བར་སྤང་ཐུབ་པ། དེ་ནས་འཁོར་བ་རང་རྒྱུད་དུ་འཛིན་པ་ཟེར་དུས་འཁོར་བ་ལ་བདེན་འཛིན་རེད། བདེན་འཛིན་གྱི་བློ་ཟད་ཡོང་དུས་ནང་གི་རིག་པ་མཐོང་ཐུབ་པ་རེད། རྫོགས་པ་ཆེན་པོའི་སྐབས་སུ་རིག་པ། སྒྲིབ་པ་ཐམས་ཅད་རང་སར་ཞི་བས། རང་གི་གཞི་གནས་ཀྱི་རིག་པའམ་གཞི་གནས་ཀྱི་ཡེ་ཤེས་དེ་མཐོང་ཐུབ་པ་དེ་ཡིན་དུས་རིག་པ་མཐོང་ཐུབ་པ། དེ་མཐོང་ཡོང་དུས་ཕྱི་ཡི་དབྱིངས་དཀྱིལ་འཁོར་འདི་དང་ནང་གི་རིག་པ་གཉིས་པོ་དེ་དབྱེར་མེད་པ་རེད། ནང་གི་དབྱིངས་རིག་དབྱེར་མེད་དེ་མཚོན་བྱེད་ཀྱི་བརྡ་ལ་ཕྱི་ཡི་དཀྱིལ་འཁོར་འདི་བཞག་གི་ཡོད་རེད། ཚོམ་བུ། དེ་བཞིན་དུ་ད་རྡུལ་ཚོན་གྱི་དཀྱིལ་འཁོར་ལ་སོགས་པ་དེ་ཚོ་བཞག་དགོས་ཡ་དེ་ལས་དང་པོ་པ་ལ་མཚོན་བྱེད་ཀྱི་བརྡ་རེད། བློས་བསླངས་མང་པོ་ཡོད་རེད་བ། ཚོམ་བུ་དང་རས་བྲིས་དང་རྡུལ་ཚོན་དང་དེ་བཞིན་དུ་ ཨ་ནི་བློས་བསླངས་ལ་སོགས་པ་མང་པོ་ཡོད་པ་དེ་ནང་གི་དབྱིངས་རིག་དབྱེར་མེད་ཀྱི་དཀྱིལ་འཁོར་དེ་མཐོང་བའི་གི་བརྡ་རེད། དེ་ཡིན་དུས་དབྱིངས་རིག་དཀྱིལ་འཁོར་བཟང་པོ་འདི་མཐོང་བ་འདི་ལ་ཞུགས་པ་དེ་སྐལ་པ་བཟང་པོ་ཡིན་གསུངས་པ་རེད། གསུངས་པ་རེད། དེ་ཡིན་དུས་ད་འདིའི་དོན་དག་ག་རེ་མཚོན་དགོས་པ་ཟེར་ན། དཀྱིལ་འཁོར་འདི་རང་གི་སེམས་ཀྱི་རིག་པ་དེ་ཕྱི་ནང་ཟང་ཐལ་མེད་པ། སྒྲིབ་པས་གོས་མ་མྱོང་པ་ཡིན་དུས་ཕྱི་ནང་ཟང་ཐལ། ཕྱི་མེད་ནང་མེད་གྲུབ་མེད་དབྱིབས་མེད་མཚན་ཉིད་མེད་ཁ་དོག་མེད། དེ་དག་ཐམས་ཅད་ལས་འདས་པའི་དབྱིངས་རིག་དབྱེར་མེད་འདི་མཐོང་ཐུབ་དགོས་པ་རེད། ཆོས་དབྱིངས་མཛོད་ཀྱི་ནང་དུ། དབྱིངས་ཀྱི་རང་བཞིན་གདོད་ནས་ལྷུན་གྲུབ་ལ། དབྱིངས་ཀྱི་རང་བཞིན་ཟེར་བའི་སྐབས་སུ་སེམས་དེ། འཁོར་འདས་ཀུན་ལ་ཁྱབ་པའི་ཀུན་ཁྱབ་ཀུན་ཏུ་བཟང་པོ་དེ་དབྱིངས་རེད། དབྱིངས་ཀྱི་རང་བཞིན་དེ་ཡི་ཡོན་ཏན་དེ་གདོད་ནས་ལྷུན་གྱིས་གྲུབ་པ་རེད་མ་གཏོགས་ཐབས་དང་གཉེན་པོ་དང་རྩོལ་བ་ལ་བརྟེན་ནས་རྙེད་མ་དགོས་པ་རེད། དབྱིངས་ཀྱི་རང་བཞིན་གདོད་ནས་ལྷུན་གྲུབ་ལ། ཕྱི་དང་ནང་མེད་ཀུན་ཏུ་ཁྱབ་པར་གདལ། ཕྱི་ནང་མི་འདུག་ཕྱི་ནང་ཟེར་བཏགས་དེ་མཁན་དེ་ང་རང་ཚོ་བློ་ཡིས་བཏགས་པ་རེད་མ་གཏོགས་དཀྱིལ་འཁོར་ལ་ཕྱི་ནང་ཡོད་མ་རེད། ཕྱི་དང་ནང་མེད་ཀུན་ཏུ་ཁྱབ་པར་གདལ། ཁྱབ་བརྡལ་ཆེན་པོ། ཁ་ད་ཁྱབ་པ་ཁྱབ། ག་འོ་ད་ལ་བརྡལ། ཁྱབ་བརྡལ་ཆེན་པོ། ཁ་ཤས་བ་འོ་ར་ད་ད་ད་ལ་བརྡལ་རེད། འགྲིག་པ་རེད། ཕྱི་དང་ནང་མེད། སྟེང་དང་འོག་མེད། ཟུར་དང་གྲུ་ལ་སོགས་པ་མེད་པས། ཆོས་དབྱིངས་ཀུན་ཁྱབ་ཀུན་ཏུ་བཟང་པོ། ཕྱི་དང་ནང་མེད་ཀུན་ཁྱབ་ཀུན་ཏུ་བཟང་། མཐའ་ཡི་མུ་མེད། མཐའ་ཡོད་མ་རེད། མུ་ཡོད་མ་རེད། མཐའ་ཡི་མུ་མེད། སྟེང་འོག་ཕྱོགས་མཚམས་མེད། སྟེང་དང་འོག་མི་འདུག་ད་ལྟ་འདི་ན་ལྟ་བའི་སྐབས་སུ་མཐའ་མུ་སྟེང་འོག་ཕྱོགས་མཚམས་ཟེར་ང་ཚོ་མང་པོ་བཤད་ཡ་ཡོད་རེད་བ། དེ་ཡིན་དུས་འདིའི་སྐབས་སུ་མེད་པ་རེད། མཐའ་ཡི་མུ་མེད། སྟེང་འོག་ཕྱོགས་མཚམས་འདས། འདས་ཟེར་དུས་དེ་ལས་ཟད་སོང་བ་དེ་འདྲ་མེད་པ། སྟེང་དང་འོག་མཐའ་དང་དབུས་ལ་སོགས་པ་མེད་པ། མཐའ་ཡི་མུ་མེད། སྟེང་འོག་ཕྱོགས་མཚམས་འདས། ཡངས་དོག་གཉིས་མེད་རིག་པ་མཁའ་ལྟར་དག་ཡངས་དོག་གཉིས་མེད་རེད། གཞལ་ཡས་ཁང་ལ་ཡངས་དོག་ཡོད་མ་རེད། ང་ཚོ་དཀྱིལ་འཁོར་དེ་ཆུང་སོང་འདུག་དེའི་ནང་ན་འཛུལ་ཐུབ་ཀྱི་མི་འདུག་ཟེར་ཡ་གཅིག་ཡོད་རེད། རྒྱ་ཆེ་དྲགས་པའི་སྐབས་སུ་དེའི་ནང་ན་འཛུལ་ཚར་དུས་བརླག་འགྲོ་བའི་ཉེན་ཁ་གཅིག་ཡོད་རེད། དེ་འདྲ་ཡིན་དུས་ད་དེ་མེད་པ་རེད། ཡངས་དོག་གཉིས་མེད། ཡངས་པ་དང་དོག་པ། སྟེང་དང་འོག་ཕྱོགས་དང་མཚམས། མུ། ཤར་ལྷོ་ནུབ་བྱང་ལ་སོགས་པ་མེད་པ་ཡིན་དུས་ཡངས་དོག་གཉིས་མེད། ད་མཐའ་ཡི་ཕྱི་ཡི་དཀྱིལ་འཁོར་དེ་རེད། ད་དོན་ག་རེ་གསུངས་པ་རེད་ཟེར་ན། རིག་པ་མཁའ་ལྟར་དག་ནང་གི་རིག་པ་དེ་ནང་གི་དཀྱིལ་འཁོར་རེད། དེ་ཡིན་དུས་རིག་པ་དེ་ནམ་མཁའ་ལྟར་དུ་དག་ཅིང་གསལ་བ། དྲི་མ་མེད་པ། ད་དེ་ང་ཚོ་ཤེས་དགོས་པ་རེད། རིག་པ་མཁའ་ལྟར་དག་ནམ་མཁའ་ལ་སྤྲིན། དུ་བ། བཙོག་པ། གཙང་མ། སྐར་མ་ལ་སོགས་པ། ཉི་མ་དང་ཟླ་བ་ཐམས་ཅད་དེ་བགྲོད་ཆོག་གི་འདུག་སྟེ། ཉི་མ་ལ་དེ་དག་གིས་གོས་མ་མྱོང་པ། དེ་དང་འདྲ་བ་རང་གི་སེམས་ཉིད་དེ་ཡེ་གདོད་མ་ནས་མཁའ་ལྟར་དག་པ་ཡིན་དུས། དེ་ལ་འཁོར་བའི་གི་ཆོས། མྱང་འདས་ཀྱི་ཆོས་ལ་སོགས་པ་གང་ཡོད་ན་ཡང་དེ་ཤར་བ། དེ་རྩལ་དང་རོལ་པ་ཤར་བ་ཙམ་ཞིག་རེད་མ་གཏོགས། དེ་ཡི་རིག་པ་ང་ནམ་མཁའ་ལྟར་དག་པ་ལ་ཡེ་གདོད་མ་ནས་གོས་མ་མྱོང་བ་རེད། དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཡེ་ནས་སངས་རྒྱས་ཡིན་གསུང་ཡ་དེ་དེ་རེད། ཡེ་སངས་རྒྱས་པ། ཡེ་ནས་སངས་རྒྱས་ཡིན་ཀྱང་བླ་མའི་གི་ངོ་སྤྲོད་དཀྱིལ་འཁོར་བསྟན། འོ་འདི་ཡི་སྟེང་ནས་དེ་ནས་དབང་བཞི་གི་རིམ་པ་ལ་བརྟེན་ནས་ངོ་སྤྲོད་མ་ཐུབ་ན་རྟོགས་མ་ཐུབ་པ། ལས་དང་པོ་བ་རྟོགས་མི་ཐུབ་པ་ཡིན་དུས་ཡང་ཡང་སངས་རྒྱས་པ་ཅིག་ཡོང་གི་འདུག་བ། འོ་དེ་རེད། དེ་ལ་བརྟེན་ནས་དབྱིངས་རིག་དཀྱིལ་འཁོར་བཟང་པོ་འདིའི་མཚོན་བྱེད་ད་འདི་རེད། མཚོན་བྱ་དོན་དམ་གྱི་དབྱིངས་ཀྱི་དཀྱིལ་འཁོར་མཐོང་དགོས་པ་རེད། དེ་ལྟར་མཎྜལ་ལྔ་པོ་འབུལ་ནས། དཀྱིལ་འཁོར་གྱི་ནང་དུ་འཇུག་ཟེར་ནས་བླ་མ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁའ་ལ་དམིགས་ཏེ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། སངས་རྒྱས་བྱང་ཆུབ་སེམས་དཔའ་དང་། བླ་མ་རྡོ་རྗེ་སློབ་དཔོན་དང་། དུས་གསུམ་བདེ་གཤེགས་མ་ལུས་པ། སྟོང་གསུམ་འཇིག་རྟེན་ཐམས་ཅད་ཀུན། གསེར་ལ་སོགས་པའི་རིན་ཆེན་ལྔས། ཡོངས་སུ་གང་བར་དམིགས་ནས་ནི། བླ་མ་རྡོ་རྗེའི་སྤྱན་ལ་འབུལ། དེ་བཞིན་སྣ་ཚོགས་འབྲུ་ལྔ་དང་། དྲི་མཆོག་རྣམ་པ་ལྔ་རྣམས་དང་། སྣ་ཚོགས་མེ་ཏོག་འདི་རྣམས། བླ་མ་རྡོ་རྗེའི་སྤྱན་ལ་འབུལ། ཐུགས་རྗེས་དགོངས་ལ་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ། ཨོཾ་གུ་རུ་མཎྜ་ལ། པུཉྩ་མེཀ་ས་མུ་དྲ་ས་བྷ་རེ་ས་མ་ཡེ་ཧཱུྃ། ད་དེའི་སྐབས་སུ་ལ་ད་གིན་རིན་པོ་ཆེ་ངོ་ལ་སོགས་པའི་གི་མཎྜལ་ལྔ་ཚན་ཕུལ་ཡོད་རེད། དེའི་དོན་དག་དེ་རིན་པོ་ཆེ་ལྔ་དེ་ཡེ་ཤེས་ལྔ་ཡི་ངོ་བོ་ལ་ལོངས་སྤྱོད་པའི་བརྡ། འབྲུ་རྣམ་པ་ལྔ་དེ་འབྲས་བུ་སྐུ་ལྔ་སྟོན་པའི་གི་བརྡ། དྲི་ལྔ་དེ་ཆོས་ཉིད་སྟོང་པ་ཉིད་ཀྱི་ཡེ་ཤེས་ཀྱི་དྲི་ཡིས་ལུས་ཐམས་ཅད་ཚིམ་པར་བྱེད་པའི་བརྡ། དེ་ནས་སྨན་སྣ་ཚོགས་པ་གི་མཎྜལ་ཕུལ་ཡ་དེ་བདག་ལ་ཕྱི་དང་ནང་གི་སྡུག་བསྔལ་ཐམས་ཅད་དང་བྲལ་བར་མཛོད་ཅིག་ཅེས་པའི་བརྡ། དེ་ནས་ཐུན་མོང་གི་དངོས་གྲུབ་དེ་ཚེ་གཅིག་ལ་རང་གི་ནོར་འཕེལ་བའི་གི་དོན་དུ་ལ་ནོར། དེ་བཞིན་དུ་ཟད་མི་ཤེས་པའི་ཕྱིར་ན་རིན་པོ་ཆེ། མུ་གེའི་འཇིགས་པ་དང་བྲལ་བའི་ཕྱིར་ན་འབྲུ། དབང་པོ་གསལ་བའི་ཕྱིར་ན་དྲི། ནད་ཀྱི་སྡུག་བསྔལ་ལས་གྲོལ་བའི་ཕྱིར་ན་སྨན། ཤེས་རབ་དང་དད་པ་ཕུན་སུམ་ཚོགས་པ་ཐོབ་པར་འདོད་པའི་ཕྱིར་ན་མེ་ཏོག་དང་། འོ་ད་དེ་ཚོ་ཕུལ་བའི་གི་དོན་དག་དེ་རེད། དེ་ལྟར་ཐུགས་ལ་འཇོག་སྟེ་གསོལ་བ་གདབ་པ། བླ་མ་བརྒྱུད་པ་དང་བཅས་པ་རྣམས་ལ་གསོལ་བ་གདབ་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ཀྱེ་ཀྱེ། སངས་རྒྱས་ཀུན་གྱི་སྐུ་གསུང་ཐུགས། ཟག་པ་བླ་མ་ཆེན་པོ་སངྒ་ལཀྵ་ལ། བདག་བློའི་མོས་པའི་དོན་ཕྱིར་གསོལ་བ་འདེབས། དེ་ལྟར་སྔོན་དུ་སོང་ནས་སླར་ཡང་རྩ་བའི་བླ་མ་ལ་འདི་སྐད་ཅེས་བརྗོད་པའི་རྗེས་ཟློས་མཛད་པར་ཞུ། བླ་མ་རྡོ་རྗེ་འཛིན་རྣམས་དགོངས་སུ་གསོལ། ཕྱོགས་བཅུ་ཡི་སངས་རྒྱས་དང་། དཀྱིལ་འཁོར་མཆོག་ཏུ་རིགས་ཀྱི་བུ། འདི་ནི་གསང་སྔགས་རྣམས་ཀྱི་བཅུད། མ་བཙལ་ཡེ་ནས་གནས་པའི་དོན། རང་ལ་ཡོད་པའི་དོན་དེ་ཉིད། བརྡ་ལ་བརྟེན་ནས་མིག་ལ་བསྐུར། ཤེས་རབ་ཀྱིས་ནི་བརྟག་བྱའི་མིན། དབང་པོའི་སྒོ་ལ་མངོན་སུམ་དུ། སྣང་བའི་ཡེ་ཤེས་བརྟན་པ། འདི་ཉིད་འཁོར་ལོའི་ནང་དུ་ཞུགས། བརྡ་ཡིས་མཚོན་མི་ཐུབ་པ། དཔེ་ཡིས་མཚོན་མི་ཐུབ་པ། སྨྲ་བརྗོད་ཀྱིས་མཚོན་མི་ཐུབ་པ། རང་ལ་ཡོད་པའི་ཡེ་ཤེས་དེ། དབང་དོན་གྱི་ཡེ་ཤེས་རྒྱུད་ལ་སྐྱེས་ཡོང་དུས། ཐོག་བབས་སུ་ངོ་སྤྲོད་ཡོང་དུས། འདི་སྣང་གི་མཚན་འཛིན་གྱི་རྣམ་རྟོག་འཛིན་པ་མཐའ་དག་རང་སར་ཞི། དེའི་ངང་ནས་རང་བྱུང་གི་རིག་པ་ཀུན་ཏུ་བཟང་པོ་གདོད་ནས་འཕོ་འགྱུར་བྲི་གང་དང་བྲལ་བ་ངོ་ཤེས་ན། ད་ཡེ་ཤེས་པ་ངོ་མ་དེ་དེ་རེད། དེ་ཐམས་ཅད་ད་བརྡ་ཡིན་པས། དེ་ལྟར་ཐུགས་ལ་འཇོག་པར་ཞུ། ད་ཡང་བཞེངས་རོགས་གནང་། རང་ས་ལ་བཞུགས། དེ་ནས་ཡར་བཞེངས། རྐང་པ་གཉིས་གཤིབ། ཞབས་གཉིས་དེ་མཉམ་དུ་གཤིབ། ལོང་བུ་གཉིས་དེ་གཤིབ་དགོས་པ་རེད། ལོང་བུ་གཉིས་གཏུག། ལུས་ཡར་བསྲང་། ཐལ་མོ་ཐུགས་ཀ་ལ་སྦྱར་ནས། དེ་ནས་དེའི་སྐབས་སུ་མིག་གཉིས་དེ་ཧ་རེ་བར་སྣང་ལ་ལྟ་བ། ལྟ་བའི་གི་གཟེངས་གཟེར། སྒོམ་པ་སྤྱོད་པ། ལྟ་བ་སྒོམ་པ་སྤྱོད་པ་ལ་གདེང་ཐོབ་པའམ། དེ་ལ་མི་འཇིགས་པའི་གི་ཨ་ནི་སེམས་ཀྱི་སྒྲོ་འདོགས་ཆོད་ཟིན་པའི་གི་ད་བརྡ་འདྲ་པོ་རེད། སྐལ་ལྡན་གྱི་དེ་ནས་ཁྱེད་རང་རྣམ་པའི་ཐུགས་དེ་བླ་མའི་སེམས་ལ་གཏད། བླ་མའི་ཐུགས་དང་རང་སེམས་དབྱེར་མེད་ཡིན་པ་ལ་ཤེས་དགོས་པ་ཆེད་དུ་བླ་མའི་ཐུགས་ལ་བཅུག། སྐལ་ལྡན་གྱི་ཤེས་པ་བླ་མའི་ཐུགས་ཀྱི་དཀྱིལ་དུ་གཏད་ནས་སེམས་གཞན་དུ་སྐད་ཅིག་ཀྱང་མ་ཡེངས་པར་ཤེས་པ་བླ་མའི་ཐུགས་ལ་བཅུག་ལ་བསྒོམ། བླ་མས་ཀྱང་སློབ་མའི་རིག་པ་ལ་དམིགས། སློབ་མས་ཀྱང་བླ་མའི་ཐུགས་ལ་གཏད། གཏད་བཞིན་པའི་ངང་ནས་ཡི་གེ་ཨ་དྲུག་བརྗོད། དེའི་སྐབས་སུ་ལུས་གཡོ་བ་དང་ངག་བསྣར་བ་དང་སེམས་འཕར་བ་དེ་བྱུང་ན་རྟགས་ཡག་པོ་རེད། ཡིན་ན་དེ་ཨེ་ཡོང་མི་ཡོང་ལྟ་དགོས་པ་མ་རེད། ཁོ་རང་བཞིན་གྱིས་སྐྱེ་ཡོང་བ་རེད། ཨ། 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 དེ་ལྟར་བརྗོད་པས། འདི་སྣང་གི་རྣམ་རྟོག་གམ་འཛིན་པ་རང་སར་དུ་ཞི། ད་ཁྱེད་རང་རྣམས་ཀྱིས་བླ་མ་ལ་མེ་ཏོག་ཅིག་གཏོར། ཨོཾ་བཛྲ་ས་མ་ཡ་སྭཱ་ཧཱ། བཛྲ་ས་མ་ཡ་ཧཱ། དེ་ནས་ཡིད་ཀྱི་བུ་གཅིག་པོ། ལུས་ནི་གཡོ་བར་ཉེ་བ་དང་། ངག་ནི་བསྣར་ཞིང་འཕར་བ་དང་། སེམས་ནི་བདེ་བས་མྱོས་པ། རིག་པ་ཚུད་པའི་རྟགས་སུ་ཤེས། ད་དེའི་སྐབས་སུ་དོན་དག་འདི། དེ་ནས་རིག་པའི་མེ་ཏོག་ཕུལ་ཡ་དེ། བླ་མའི་ཐུགས་དང་རང་སེམས་དབྱེར་མེད་མཚོན་པའི་བརྡ། ད་དེ་གསན་བཞག་ན་འགྲིག་གི་འདུག་བ། དེ་ནས་ལུས་གཅེར་བུར་ཕྱུང་བ་དེ། རིག་པ་ལ་འཁོར་བའི་ཉེས་པ་མེད་པའི་བརྡ། ལུས་ཡར་འགྲེང་ནས་བཞུགས་དགོས་པ་དེ་རྟག་ཏུ་ལུས་ཡར་འགྲེང་བ་དང་། དེ་ནས་མིག་ནམ་མཁའ་ལ་ལྟ་བ་དེ་དུས་རྟག་ཏུ་ནམ་མཁའ་དང་འདྲ་བར་མི་ཕྱེད་པའི་བརྡ། མཐའ་དབུས་དང་བྲལ་བ། རྐང་པ་གཉིས་གཤིབས་པ་དེ་ལུས་ཐབས་མིག་ཤེས་རབ་དེ་རེད། ཡིན་པས་མིག་ལ་ཤེས་པ་མ་འགྱུར་བར་ལྟོས་ཤིག་ཅེས་པའི་བརྡ། ཐལ་མོ་སྙིང་གར་སྦྱར་བ་དེ་རིག་པ་སྙིང་ལ་གནས་པའི་བརྡ། སྙིང་ལ་སྙིང་དམར་པོ་ནང་ལ་ཡོད་ཟེར་བ་མ་རེད། དཔེར་ན་ང་ཚོ་སྙིང་དེ་རྩ་བ་ཆེན་པོ་ཡིན་པ་ལྟར་དུ་སྙིང་ལ་དུས་རྟག་ཏུ་གནས་པའི་བརྡ། དེ་ནས་བླ་མའི་ཐུགས་ལ་སློབ་མའི་ཤེས་པ་སྤྲད་ཤོག་ཞེས་པའི་དོན་དག་དེ་བླ་མའི་ཐུགས་དང་ཁྱེད་རང་རྣམས་ཀྱི་ཐུགས་གཉིས་སུ་མེད་པའི་བརྡ། ཡེ་ནས་དབྱེར་མེད་པ་རེད།